རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ནང་ཆགས་པའི་བསྟན་འཛིན་སྒང་བོད་མིའི་གཞིས་ཆགས་ཀྱི་བོད་ཕྲུག་14་རྡ་རམ་ས་ལར་ཤེས་འཇོན་སློབ་གསོའི་ཆེད་སྐོར་སྐྱོད་ཀྱི་ལས་རིམ་སུ་ཞུགས་ཤིང་། ཁོང་ཚོར་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་བ་དང་། སློབ་ཐོན་ཟིན་པའི་རྗེས་བོད་མིའི་སྤྱི་ཚོགས་རང་གི་ནང་དུ་ལས་ཀའི་གོ་སྐབས་ཡོད་པ་སོགས་ཤེས་རྟོགས་བྱུང་བར། སྐོར་སྐྱོད་ལས་རིམ་འདི་ཡིས་ཕན་ཐོགས་བྱུང་སྐོར་འགྲེལ་བརྗོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པ་ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པ་ནས་བཀོད་སྒྲིག་གནང་སྟེ། བར་ལམ་ནས་ལོ་རེ་བཞིན་རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁུག་ཀྱོག་ཁག་ཏུ་གནས་སྡོད་སློབ་ཕྲུག་རྣམས་བཞུགས་སྒར་དུ་ཤེས་ཡོན་གཟིགས་སྐོར་གྱི་ཆེད་དུ་ཁྲིད་དེ། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་དང་ཤེས་ཡོན་གྱི་སྡེ་ཚན་ཁག་འདྲ་མིན། གཞུང་འབྲེལ་མིན་པ་གི་ཚོགས་པ་ཁག་བཅས་སུ་གཟིགས་ཞིབ་ཀྱིས་སྡེ་ཚན་སོ་སོ་གི་དམིགས་ཡུལ་དང་ལས་འཆར་སོགས་ངོ་སྤྲོད་དང་འགྲེལ་བརྗོད་གནང་ལམ་ཡོད་པ་བཞིན། ད་རེས་ཀྱང་ཉེ་ལམ་ཟླ་བ་སྔོན་མ་གི་ཟླ་མཇུག་ནས་བཟུང་། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་གི་བསྟན་འཛིན་སྒང་གཞིས་ཆགས་ཀྱི་སམ་བྷོ་ཊ་སློབ་གྲྭ་གི་འཛིན་རིམ་7་པ་དང་8་པ་གི་སློབ་ཕྲུག་ཕོ་མོ་14་བཞུགས་སྒར་དུ་བཅར་ཏེ། སློབ་ཕྲུག་ཚོར་བཞུགས་སྒར་གྱི་གཞུང་སྒེར་ཚོགས་སྡེ་ཁག་གིས་བོད་དོན་དུ་ཕྱག་ལས་གནང་བཞིན་པ་གི་སྐོར། མཐོང་ཐོས་རྒྱ་སྐྱེད་དང་འབྱུང་འགྱུར་བོད་མིའི་སྤྱི་ཚོགས་སུ་ལས་ཀ་བྱས་ན་གོ་སྐབས་ཡོད་པ་གི་ངེས་པ་རྙེད་ཆེད་ལ་དམིགས་ཡོད་པ་བཅས། ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་ལས་འཆར་འབྲེལ་མཐུད་པ་འཆི་མེད་དཔལ་མོ་ལགས་ནས་འགྲེལ་བརྗོད་གནང་གི་འདུག། མཐོང་རྒྱ་དང་ཐོས་རྒྱ་དེ་འདྲ་ཡོང་ཡ་ཆེད་དུ། ཨ་ནི་རྗེས་ལ་སོ་སོ་འཛིན་གྲྭ་11་12་ཨ་ནི་ཀོ་ལེཇ་མཐོ་སློབ་དེ་འདྲ་ཐོན་པའི་རྗེས་ལ། བོད་པ་རང་གི་སྤྱི་ཚོགས་ནང་ལ་གལ་སྲིད་ལས་ཀ་བྱ་ཡིན་ན་གོ་སྐབས་ཡོད་པ་ཅིག་ཡ། འདི་འདྲ་ཡོང་ཡ་དང་། ཨ་ནི་གཙོ་བོ་ད་ལས་ཀ་ང་ཚོ་བོད་པ་སྤྱི་ཚོགས་དེ་ཡར་རྒྱས་ག་འདྲ་འགྲོ་ཡོད་མེད། སློབ་སྦྱོང་དང་གང་ཅིའི་ཐོག་ལ་ཡ་ག་ཚོད་ཡར་རྒྱས་འགྲོ་ཡོད་མེད། ཨ་ནི་དེ་ཚོ་ཚང་མ་ཆེད་དུ་ཡ་ཁོ་རང་ཚོ་ལ་ཨ་ནི་གཙོ་བོ་དེ་གོ་རྟོགས་འཕེལ་ཡ་ཆེད་དུ་ཡ། ཤེས་ཡོན་གཟིགས་སྐོར་དུ་མཉམ་ཞུགས་པ་སློབ་ཕྲུག་ངག་དབང་དབྱངས་སྒྲོན་ལགས་ནས། ཁོ་ཚོའི་ས་གནས་རྡ་རམ་ས་ལ་དང་ཐག་རིང་དུ་ཡོད་པའི་ཆ་རྒྱུས་ཡག་པོ་མེད་ནའང་། ད་ལན་འདིར་ཡོང་ནས་ནང་སྲིད་དང་དཔལ་འབྱོར་ལྷན་ཁང་ཁག་གཉིས་དང་། སྨོན་ལམ་ཚིག་མཛོད་བཟོ་སྟངས་ཀྱི་རིམ་པ། ཚོགས་པ་ཁག་ཅིག་ནས་དབུལ་ཕོངས་ལ་འཕྲོད་བསྟེན་གྱི་རོགས་སྐྱོར་གནང་སྟངས་དང་། སྨན་རྩིས་ཁང་དུ་སྨན་བཟོ་ལུགས་དང་ཟུར་ཕོག་གི་རིགས་མེད་པ་གི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་དང་བཀའ་བློན་སོགས་ཀྱི་སྐོར་མང་བོ་ཤེས་ཐུབ་པ་མ་ཟད། བོད་མིའི་དབུ་ཁྲིད་གོང་ས་མཆོག་བཞུགས་ས་ཡིན་པའི་གཙུག་ལག་ཁང་སོགས་ལ་མཇལ་ཐུབ་པར་ཧ་ཅང་དགའ་སྤྲོ་བྱུང་བ་འགྲེལ་བརྗོད་གནང་གི་འདུག། ཨ་ནི་བོད་གཞུང་འདི་ཚོ་ང་རང་གི་བསམ་པ་ལ། བོད་གཞུང་འདི་ཚོ་ཞེ་དྲག་ཆེན་པོ་ཡོད་མ་རེད་བསམ་སོང་ར། ཨ་ནི་ང་རང་ད་འདི་ག་སོང་དཔེ་ཆེན་པོ་འདུག་ར། སྤྱི་འཐུས་འདི་ཚོ་ཚང་མ་ད་རྫིག་པོ་རུ་ཞིག་འདུག་ར། ཨ་ནི་ང་རང་ག་རེ་ནོ་ཊིས་ཅིག་ཡིན་ལབ་ན། ཚང་མ་དགོན་པ་དེ་འདྲས་ལ་ཚང་མ་བསྡད་ས་གོང་ས་མཆོག་བཞུགས་ས། ཨ་ནི་རྡ་རམ་ས་ལ་དེ་ད་གོང་ས་མཆོག་བཞུགས་ས་ཞིག་ར། ཨ་ནི་ང་རང་གཙུག་ལག་ཁང་དེ་ཚོ་ད་འགྲོ་ཡ་ར་སོང་། ང་རང་དཔེ་བསོད་བདེ་ཆེན་པོ་བསམ་གྱི་འདུག་འདི་འགྲོ་ཡ་ར་ནི། གཞན་ཡང་ཁོ་ཚོའི་སྣེ་ཁྲིད་དགེ་རྒན་རྡོ་རྗེ་གྲགས་པ་ལགས་ནས། གོ་སྐབས་འདི་བརྒྱུད་ནས་སློབ་ཕྲུག་ཚོས་ད་ལྟ་ནས་གསལ་བོ་ཤེས་ཐུབ་པ་གི་སྒོ་ནས། སློབ་སྦྱོང་གནང་ན་མ་འོངས་པར་སོ་སོའི་འདོད་མོས་བཞིན་ཞབས་ཕྱི་ཕྱག་ལས་གནང་ས་ཡོད་པར་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ད་སྤྱིར་བཏང་ནས་ད་ང་རང་ཚོ་དེ་ལ་ཚོགས་པ་ཁག་མང་པོ་རེད། དེ་འདྲའི་སྒང་ལ་ད་ཕྲུ་གུ་ཚོས་ད་ལྟ་ད་སྦྱང་གི་རེད་བ། ཨ་ནི་མ་འོངས་པ་སོ་སོ་གིས་ད་ཚོགས་པ་ག་བ་ནང་ཞབས་ཕྱི་ཞུ་དགོས་འདུག་བོད་པ་སྤྱི་ཚོགས་འདི་ས་ཆ་རྒྱ་ཆེན་པོ་རེད། དེ་ག་བ་ནས་ཞབས་ཕྱི་ཞུ་ས་ཅིག་ཡོད་པ་འདྲ་ཅིག་ང་འདྲ་འདྲ་ཞིག་མཐོང་སོང་། ཡང་སློབ་ཕྲུག་བསྟན་འཛིན་ཆོས་གྲུབ་ལགས་ནས་ཁོ་རང་གིས་གཟིགས་སྐོར་འདི་བརྒྱུད་ནས་འབྱུང་འགྱུར་བོད་མིའི་སྒྲིག་འཛུགས་ལ་བདེ་སྲུང་ལས་ཁུངས་ཀྱི་ལས་སྣེའི་ཐོག་ནས་ཞབས་འདེགས་སྒྲུབ་འདུན་ཡོད་པ་འགྲེལ་བརྗོད་གནང་གི་འདུག། བོད་སྐད་ཅིག་དང་སྐད་ཡིག་དང་རིག་གཞུང་འདི་ཚོ་ད་དཔེ་གལ་ཆེན་པོ་རེད་ད་ར། ཨ་ནི་འོ་འདྲ་འདྲ་བོ་ཡིན་ག་འོ་འདྲ་འདྲ་བོ་རེད་འདུག་བསམ་སོང་ར། ཨ་ནི་ད་ལས་ཀ་འདྲ་བོ་གལ་སྲིད་བྱས་པ་ཡིན་ན་ར། བོད་གཞུང་ལ་ཞབས་ཕྱི་འདྲ་བོ་ཞུ་ཡས་དང་བསམ་བློ་འདྲ་བོ་ཡིན་ག་ཅིག་ན། ང་ད་ཡ་དེ་ག་ལས་དུ་ཌི་པཱར་མེན་ཊི་དེ་སེ་ཀུ་རི་ཊི་ག་ཅིག་ཌི་པཱར་མེན་ཊི་དུ་བ། འདི་ལ་དེ་འགྲོ་འདོད་བྱུང་། ག་རེ་ཡིན་ཟེར་ན་ད་གོང་ས་མཆོག་ལ་དེ་སྐུ་གསུང་ཐུགས་དང་གོང་ས་མཆོག་མཇལ་ཡ་ར་ཡི་ར་མང་པོ་ཅིག། སློབ་ཕྲུག་བསོད་ནམས་སྒྲོལ་མ་ལགས་ནས་ཐེངས་དང་པོ་བཞུགས་སྒར་དུ་བཅར་བ་ཡིན་པས་ཧ་ཅང་དགའ་སྤྲོ་བྱུང་བ་དང་། ལྷག་པར་བོད་ནས་བསྣམས་ཕེབས་པ་གི་སྐུ་གསུང་ཐུགས་རྟེན་དང་གོང་ས་མཆོག་གི་ན་བཟའ་བཅས་ལ་མཇལ་རྒྱུ་བྱུང་བས་ཧ་ཅང་སྐྱིད་པོ་བྱུང་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ཁོང་ཚོ་ག་ཅིག་སྐུ་རྩ་ཆེན་པོ་མང་པོ་ཅིག་དེ་ཉི་མ་བོད་ཀྱི་མི་དེ་ཚོ་བོད་ནས་མར་ལ་བཙན་བྱོལ་ལ་ཕེབས་པའི་སྐབས་ལ་ཁོང་ཚོ་པར་ཆུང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 ་དེ་ཚོ་ཚང་མ་ཇོའིན་བྱས་ནས་ཁྱེར་སླེབས་ཡོད་དེ་ཚོ་མཐོང་ནས་ར་དཔེ་ཡག་པོ་ཚོར་སོང་ར། ཨ་ནི་གོང་ས་མཆོག་གི་ན་བཟའ་ཡོད་ར། དེ་ང་ཚོ་མཇལ་ར་ཟེར། གོང་ས་མཆོག་དང་མཇལ་མྱོང་མེད་ཡིན་ན་ཡང་དེ་ན་བཟའ་དེ་མཇལ་ར་ཚོར་བ་དཔེ་ཡག་པོ་སླེབས་སོང་། ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་འགན་འཛིན་ཚེ་རིང་དབང་འདུས་ལགས་ནས་ལས་འཆར་དེ་ནི་ཏོག་དབྱིབས་ནད་ཡམས་ཀྱི་རྗེས་སུ་འགོ་བཙུགས་ཏེ། གཞིས་ཆགས་ཁུག་ཀྱོག་ཁག་གི་སློབ་ཕྲུག་ཚོས་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ཚོགས་པ་འདྲ་མིན་གྱི་གནས་སྟངས་རྒྱུས་ལོན། མ་འོངས་པར་ལས་ཀ་ཅི་ཡོད་སོགས་ངོ་སྤྲོད་ཀྱི་ཆེད་དུ་ལས་གཞི་འགོ་བཙུགས་པ་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་ཁོང་ཚོ་ལ་ཡ་ནི་བོད་གཞུང་ལབ་ན་ག་འདྲས་རེད་དོ། ཨ་ནི་རྡ་རམ་ས་ལ་བོད་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡ་ནི་ཚོགས་པ་མ་འདྲ་མ་འདྲ་ག་རེ་འདུག་འདིའི་ནང་ལོགས་སོ་སོའི་སྐད་ཡིག་དང་རིག་གཞུང་དང་དེ་འདྲའི་ཐོག་ལ་རྒྱུས་ལོན་བྱེད་ཡ་ག་རེ་འདུག་མ་འོངས་པ་ལ་ཆེན་པོ་ཆགས་སོང་ན་ནི་བོད་གཞུང་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། བོད་པའི་སྤྱི་ཚོགས་རེད། དེའི་ནང་ལ་ཡ་ལས་ཀ་བྱེད་ཡ་གོ་སྐབས་ག་རེ་འདུག་དེ་འདྲས་ཅིག་ད་ཁོང་ཚོ་ལ་ངོ་སྤྲོད་བྱེད་ཡ་དེ་གཙོ་བོ་དམིགས་ཡུལ་གཙོ་བོ་ཅིག་སེམས་བསྐྱེད་དུ་འགོ་བཙུགས་པ་ཅིག་རེད། ལྷ་སྤྱི་ཚོགས་ཞབས་ཞུ་ཁང་གིས་སྔ་ལོ་སློབ་ཕྲུག་12་དང་དགེ་རྒན་གཉིས་བཅས་བཞུགས་སྒར་དུ་གཟིགས་སྐོར་དུ་ཁྲིད་ཡོད་པ་དང་། འདི་ལོ་སློབ་ཕྲུག་14་དང་དགེ་རྒན་གཉིས་ཡོད་པར་མཐོང་ཐོས་རྒྱ་ཆེར་འགྲོ་བར་ཕན་ཐོགས་བྱུང་བ་མ་ཟད། ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པར་བོད་མིའི་གཞིས་ཆགས་ཁུག་ཀྱོག་ཁག་གི་སློབ་ཕྲུག་ཚོ་གི་གནས་སྟངས་སྤྱི་དང་། ཁྱད་པར་སློབ་ཕྲུག་གི་ཤེས་ཡོན་གནས་སྟངས་ལ་རྒྱུས་ལོན་ཡོང་བར་ཕན་ཐོགས་ཡག་པོ་བྱུང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།